ཨོ་ད་ཕོ་ལོང་བ་འཕྲོ་ཁྲིད་པའི་ལས་རིམ་གཟིགས་མཁན་གྱི་ཤ་ར་སྐྱིད་པའི་ཁ་གོང་རྒྱས་པ་ཚང་མ་ལ་དོ་དགོང་2022གི་སྤྱི་ཟླ་11པའི་ཚེས་པ་29གི་ད་དགོང་དག་ལ་ངས་བརྙན་འདི་བཟོ་གི་ཡོད། ད་བརྙན་འདི་བཟོ་དགོས་ཡ་དེ་ད་ཁ་སང་ངས་ཚེས་པ་11གི་དགོང་དག་ཟླ་བ་11གི་ཚེས་པ་28ཀྱི་སྔ་དྲོ་གི་ཆུ་ཚོད་10དང་སྐར་མ་15གི་ཐོག་ལ་ངས་བརྙན་ཅིག་བཟོས་བྱས་ནས། ད་བརྙན་དེ་ངས་མདང་དགོང་དྲ་ལམ་ལ་བཞག་བྱས་ནས། ད་ནངས་ལས་ཀ་ལ་འགྲོ་བའི་གི་བར་ལ་མི་3000ལྷག་ཙམ་གྱིས་བལྟས་ཚར་བཞག་དེ་ནས་ད་ད་ནངས་ཞོགས་ཀའི་ལས་ཀ་ལ་འགྲོ་བྱས་ནས། ཞོགས་ཀའི་ཆུ་ཚོད་7པ་8པ་དེའི་བར་ལ་གང་ལྟར་བརྙན་དེ་དྲ་ལམ་ནས་ལྟ་མ་ཐུབ་པ་ཆགས་བཞག་མི་གཞན་པ་གིས་ལྟ་མ་ཐུབ་པ་ཆགས་བཞག་ང་རང་གིས་ལྟ་ཐུབ་ཀྱི་མི་འདུག་དེ་བྱེད་དུས་ད་ཁ་པར་གྱི་ཐོག་ནས་དེ་དུས་བཟོ་ཐུབ་པའི་གནས་སྟངས་གང་ཡང་མི་འདུག་ད་ད་ལྟ་ལས་ཀ་ལ་ནས་ཚུར་ནང་ལ་སླེབས་བྱས་ནས་དེ་ལྟ་བའི་སྐབས་ལ་ཡང་ལྟ་ཐུབ་ཀྱི་མི་འདུག་དེ་བྱེད་དུས་ད་ངས་མདང་དགོང་བརྙན་གྱི་ནང་དོན་འདྲ་བོ་དེ་ང་རང་གལ་ཆེན་པོ་ཅིག་བརྩི་གི་ཡོད། བོད་པ་བཅས་ཀྱི་འཐབ་རྩོད་ཀྱི་ངོས་ནས། དེ་བྱེད་དུས་ངས་བརྙན་དེ་ཡང་བསྐྱར་མདང་དགོང་གི་ནང་དོན་ནང་བཞིན་ཅིག་གི་ཐོག་ལ། ད་སྐད་ཆ་གོ་རིམ་དེ་མདང་དགོང་ནང་བཞིན་བསྡད་ཀྱི་ཡོད་མེད་མི་ཤེས་ཏེ། གང་ལྟར་ནང་དོན་དེ་མདང་དགོང་ནང་བཞིན་ཅིག་གི་ཐོག་ལ་བརྙན་ཅིག་ཡང་བསྐྱར་བཟོ་ཡག་གི་འབད་བརྩོན་བྱེད་ཀྱི་ཡོད། དེ་བྱེད་དུས་ད། ཁ་སང་གི་སྐད་ཆ་དེ་གཞིར་བཟུང་བྱས་པ་ཡིན་ན། ཁ་སང་ངས་བརྙན་བཟོས་པའི་གི་སྐབས་ཀྱི་སྔ་དྲོ་གི་ཆུ་ཚོད་10དང་ད་སྐར་མ་15གི་བར་ལ་གང་ལྟར་རྒྱལ་སྤྱིའི་གི་ད་གྲགས་ཆེ་བའི་གསར་ཁང་ད་གྷར་ཌི་ཡན་དང་ནིའུ་ཡོག་དུས་བབ་ད་ལ་སོགས་པའི་རྒྱལ་སྤྱིའི་གསར་ལམ་ཁག་ལ། ད་རྒྱ་ནག་གི་པེ་ཅིན་གྱི་ཆིན་ཧྭ་སློབ་ཆེན་གཙོས་པའི་རྒྱ་ནག་ནང་ལོགས་ལ་ད་སློབ་མའི་རང་དབང་དམངས་གཙོ་གི་ངོ་རྒོལ་ཡར་ལངས་བྱས་པའི་གི་ལས་འགུལ་གྱི་སྐོར་དེ། ད་སྐབས་དེ་དུས་རྒྱལ་སྤྱིའི་གསར་ལམ་ཁག་གིས་བསྟན་བྱས་ནས་ཉི་མ་གཅིག་ལྷག་ཙམ་འགྲོ་ཚར་ཡོད་པ་དང་། ཨ་ནི་ནིའུ་ཡོག་དུས་བབ། ད་ནིའུ་ཡོག་ཊའིམ་སི་འདྲ་བོ་ཆ་བཞག་པ་ཡིན་ན། ཁ་སང་ངས་བརྙན་དེ་བཟོ་བའི་གི་སྐབས་ལ། ཁོང་ཚོ་གི་བརྙན་དེ་ཁོ་རང་ཚོ་གི་གནས་ཚུལ་དེ་ཉི་མ་གཅིག་གི་སྔོན་ལ་བཀོད་ཚར་བ་དེ་གི་ཐོག་ལ་ཡང་བསྐྱར་གནས་ཚུལ་དེ་ཁ་སྣོན་བྱས་བྱས་ནས། ཁ་སང་ངས་བརྙན་བཟོ་བའི་སྐབས་ལ་ཆུ་ཚོད་9ལྷག་ཙམ་འགྲོ་ཚར་བཞག་ཡིན་ནའང་ང་ཚོ་གི་བོད་པ་གི་གསར་ཁང་། ད་སྐབས་དེ་དུས་བོད་གཞུང་གི་གསར་ལམ་ཁག་རེད། དེ་ག་ནང་བཞིན་སྐབས་དེ་དུས་བོད་ཀྱི་དུས་བབ་དང་བང་ཆེན། ནོར་ཝེ་རླུང་འཕྲིན། ཨེ་ཤེ་ཡ་རླུང་འཕྲིན། ཨ་རིའི་ད་བོད་སྐད་སྡེ་ཚན་ལ་སོགས་པའི་བོད་ཀྱི་གསར་ཁང་སུ་གང་གིས་ཡང་ད་གང་ལྟར་ཁ་སང་སྔ་དྲོ་གི་ཆུ་ཚོད་10དང་སྐར་མ་15གི་བར་ལ། ཨ་ནི་ད་གང་ལྟར་རྒྱ་ནག་ལ་སློབ་མའི་གཞི་རྒྱ་ཆེ་བའི་ངོ་རྒོལ་ཡར་ལངས་བྱས་པ་གི་སྐོར་གྱི་གནས་ཚུལ་དེ་ཁ་སང་སྔ་དྲོ་གི་ཆུ་ཚོད་10དང་སྐར་མ་15གི་བར་ལ། ད་དེ་འདྲ་གི་སློབ་མའི་གི་རྒྱ་ནག་ནང་ལ་ངོ་རྒོལ་ཡར་ལངས་བྱས་པའི་གནས་ཚུལ་དེ་རྐང་གཅིག་གོ་བ་ང་ལ་ཐོབ་རག་མ་སོང་། ཨ་ནི་ངས་མི་གཞན་པ་ཁ་ཤས་ཅིག་ལ་བརྙན་དེ་བཟོས་ཚར་བའི་སྐབས་ལ་སྐད་ཆ་བྱས་པའི་སྐབས་ལ་ཁོང་ཚོ་གིས་ཡང་མཐོང་མི་འདུག་དེ་ག་ནང་བཞིན་ང་ཚོ་བཙན་བྱོལ་བོད་གཞུང་དང་ད་ང་ཚོ་གི་དབུ་ཁྲིད་རྡ་རམ་ས་ལ་ལ་བཞུགས་ཡོད་རེད། ཨ་ནི་སྤྱིར་བཏང་ང་ཚོ་ད་བཙན་བྱོལ་ལ་བྱ་ཡ་དེ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཡིན་པ་མ་ཟད། ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་ལ་མ་གྱུར་ཀ་མེད་བཟོ་མཁན་དེ་དགྲ་བོ་རྒྱ་ནག་ཆགས་བསྡད་ཡོད་པའི་ཆ་ནས། ད་དགྲ་བོ་རྒྱ་ནག་གི་སྲིད་གཞུང་དེ་ལ་ད་ང་ཚོ་གི་ངོས་ནས་གང་ལྟར་རྩ་དོན་འཐབ་རྩོད་ཀྱི་ཐོག་ནས་ང་ཚོ་གི་ངོས་འཛིན་ཁ་གསལ་པོ་ཅིག་དགོས་ཡ་དེ་གལ་ཆེན་པོ། ངོས་འཛིན་ཁ་གསལ་པོ་དེ་ཐོག་ནས་རྣམ་འགྱུར་གསལ་པོ་ཅིག་དགོས་ཡ་གི་གནས་སྟངས་ཀྱི་བརྒྱུད་རིམ་ནང་ལོགས་ལ། ད་ག་ཚོད་རྒྱ་ནག་ནང་ལོགས་ལ་སློབ་མའི་ལས་འགུལ་དེ་བྱུང་བྱས་ནས། གང་ལྟར་ཁ་སང་ངས་བརྙན་དེ་བཟོ་བའི་བར་ལ་ང་ཚོ་གི་གཞུང་དང་དབུ་ཁྲིད་ཀྱིས་དེའི་ཐད་ལ་ཅིག་རྣམ་འགྱུར་དང་ལྟ་ཚུལ་འགྱུར་བ་གི་གནས་ཚུལ་རྐང་གཅིག་གིས་མཐོང་མ་སོང་། དེ་འདྲ་ཡིན་པའི་ཆ་ནས་ངས་ཁ་སང་བརྙན་དེའི་ནང་ལ་ལབ་པ་ནང་བཞིན། ང་ཚོ་གི་གསར་ཁང་དང་དབུ་ཁྲིད་དང་གཞུང་ད་དུང་ཡང་གཉིད་ཁུག་ཏུ་ཡོད་རེད་པས་ཟེར། ངས་ད་དྲི་བ་གཅིག་རང་བཞིན་གྱིས་མ་གཏོང་ཀ་མེད་ཀྱི་གནས་ཚུལ་འདྲ་བོ་ཅིག་ཆགས་ཀྱི་འདུག་སོ་སོ་གི་སེམས་ཀྱི་ཚོར་བ་དེ་ང་ཁ་ཐུག་བཤད་དགོས་མཁན་ཅིག་ཡིན་པའི་ཆ་ནས། ད་སྤྱིར་བཏང་ང་ཚོ་གི་ལོ་བཅུ་ཕྲག་མང་པོ་གི་རིང་གོང་ལ་ང་ཚོའི་གཞུང་དང་དབུ་ཁྲིད་ཀྱིས་རྒྱ་ནག་གཞུང་འགྱུར་བ་འགྲོ་ཡ་ཡིན་པ་དང་། དེ་ཡང་གཅིག་མགྱོགས་པོ་གཅིག་ལ་རྒྱ་ནག་འགྱུར་བ་འགྲོ་ཡ་གི་གནས་སྟངས་ཡོད་པ། ད་དེ་འདྲ་གི་རྒྱ་ནག་འགྱུར་བ་འགྲོ་ཡ་དེ་ང་ཚོ་གི་རེ་བ་དང་གོ་སྐབས་ཅིག་ཡིན་པ་ཡང་ཡང་གསུངས་མྱོང་བ་མ་ཟད། ཧ་ལམ་ཅིག་ང་ཚོ་གི་ལས་འགུལ་མ་སྤེལ་ནས་བསྡད་པ་ཡིན་ན་ལས། རྒྱ་ནག་འགྱུར་བ་ཅིག་བྱུང་བ་ཡིན་ན། ཨ་ནི་བོད་ལ་དེ་ག་རང་གི་འགྲིག་གི་ཡོད་པ་འདྲ་བོ་གི་སྐད་ཆ་བཤད་བྱས་ནས་ད་ང་ཚོ་བསྡད་པ་རེད། རྒྱ་ནག་འགྱུར་བ་སོང་བ་ཡིན་ན་ལས། ང་ཚོ་གི་རྒྱ་ནག་འགྱུར་བ་འགྲོ་བའི་གི་གོ་སྐབས་དེ་དམ་འཛིན་བྱེད་མ་ཐུབ་པ་ཡིན་ན། ད་ལྟ་རྒྱ་ནག་དམར་ཤོག་གཞུང་གི་འོག་ལ་ང་ཚོ་བཙན་གནོན་གྱི་དཀའ་སྡུག་མྱོང་གི་ཡོད་པ་ནང་བཞིན། མ་འོངས་པ་རྒྱ་ནག་དམངས་གཙོ་གི་གཞུང་གསར་བ་དེ་གི་འོག་ལ་ཡང་ང་ཚོ་མུ་མཐུད་ནས་བཙན་གནོན་དང་བཙན་འཛུལ་གྱི་དཀའ་སྡུག་མྱོང་དགོས་ཡ་གི་གནས་སྟངས་ཆགས་མི་སྲིད་པ་མི་འདུག་བསམ་པ་ལ། རྒྱ་ནག་འགྱུར་བ་འགྲོ་བའི་གི་འགྱུར་བ་དེ་རེ་བ་རྒྱབ་པ་ཙམ་མ་ཡིན་པར། ང་ཚོ་གིས་དེ་དམ་འཛིན་བྱེད་པའི་ཐོག་ནས། འགྱུར་བ་དེ་གི་བརྒྱུད་རིམ་གྱི་ནང་ལོགས་ནས་ད་ང་ཚོ་གིས་སོ་སོའི་བདག་དབང་དེ་སླར་གསོ་བྱེད་བྱས་ནས། ང་ཚོ་གི་རྒྱལ་ཁབ་སླར་གསོ་བྱེད་དགོས་ཡ་དེ་ད་ང་ཚོ་གི་གོ་སྐབས་གསར་བ་གི་འགན་འཁྲི་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་རྒྱ་ནག་འགྱུར་བ་འགྲོ་ཡ་དེ་ལོ་གཅིག་གཉིས་ནང་ལོགས་ལ་ང་ཚོ་ཡོང་གི་རེད། ད་ལྟའི་ལས་འགུལ་དེ་གི་ད་ལྟ་རང་ད་ལོ་རང་རྒྱ་ནག་ལ་འགྱུར་བ་འགྲོ་གི་རེད་ཟེར་ལབ་ཐུབ་ཡ་སུ་ཡིན་ན་ཁག་པོ་རེད། དེ་ཡིན་ན་ད་ལྟ་རྒྱ་ནག་ནང་ལོགས་ལ་གཙོ་བོ་ད་ཆིང་ཧྭ་སློབ་ཆེན་གཙོས་པའི་གི་ད་ལྟ་སློབ་མ་གི་གཙོ་བོ་ད་ལས་འགུལ་རྒྱ་ནག་རྒྱལ་ཡོངས་ལ་རྦ་རླབས་འཕྱུར་བཞིན་པ་དེ་གང་ལྟར་རྒྱ་ནག་འགྱུར་བ་འགྲོ་ཡག་གི་བརྒྱུད་རིམ་གསར་བ་ཅིག་དང་འཕེལ་རིམ་ཅིག་ཡོང་གི་ཡོད་པའི་ཆ་ནས་དེ་ང་ཚོ་གི་དམ་འཛིན་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་བྱས་ནས་ད་ངས་ཁ་སང་བརྙན་དེ་བཟོས་པ་ཡིན། དེ་རིང་ཡང་ཡང་བསྐྱར་བརྙན་དེ་ད་ག་རང་གི་ཆེད་དུ་བཟོ་གི་ཡོད། དེ་ནས་ད་ལྟ་རྒྱ་ནག་གི་ཆིང་ཧྭ་སློབ་ཆེན་གཙོས་པའི་གི་གཙུག་ལག་སློབ་ཁང་ཁག་གི་སློབ་མ་ཚོ་དང་ཨ་ནི་རྒྱ་ནག་མི་མང་གི་ད་རང་དབང་དམངས་གཙོ་གི་ཡར་ལངས་ཀྱི་ལས་འགུལ་འདི་གི་ད་རྒྱབ་ལྗོངས་དང་ཅིག་དགོས་འདུན་གྱི་ཐོག་ནས་བཤད་པ་ཡིན་ན། དེ་ནི་ཁོ་རང་ཚོ་གི་དགོས་འདུན་གྱི་ནང་ལོགས་དང་འབོད་སྒྲ་གི་ནང་ལོགས་ལ་ད་ལྟ་རྒྱ་ནག་གི་ནད་ཡམས་བཀག་སྡོམ་ད་གི་འོག་ལ་ཡོད་པ་དེ་ནད་ཡམས་བཀག་སྡོམ་དེ་ཕྱིར་འཐེན་དགོས་ཀྱི་ཡོད་པ་དང་ཞི་ཅིན་ཕིང་དཔོན་གནས་ལས་མར་འབབ་དགོས་ཀྱི་ཡོད་པ། ཨ་ནི་ད་སྤྱི་དམངས་ཀྱི་བྱ་འདོད་ཡོད་མ་གཏོགས་བྲན་གཡོག་གི་བྱ་འདོད་མེད། དེ་ནི་ང་ཚོ་ལ་མི་གཅིག་གིས་རྦད་དེ་མི་ཚེ་གཅིག་ལ་དབང་སྒྱུར་བྱེད་ཡག་གི་རྒྱལ་པོ་གི་ལམ་ལུགས་དེ་ང་ཚོ་ལ་དགོས་ཀྱི་མེད་ཟེར་ཡ་ལ་སོགས་པའི་ད་འབོད་སྒྲ་དེ་ཚོ་ལ་བལྟས་པ་ཡིན་ན་གང་ལྟར་དེ་རིང་རྒྱ་ནག་ལ་ཆིང་ཧྭ་སློབ་ཆེན་གཙོས་པའི་གི་རྒྱ་ནག་གི་སློབ་ཕྲུག་དང་མི་མང་གི་ཡར་ལངས་འདི་རང་དབང་དམངས་གཙོ་གི་ད་ཡར་ལངས་ཅིག་ཆགས་བསྡད་ཡོད་པ་དེ་ད་ཁ་གསལ་པོ་འདྲ་བོ་ཅིག་རེད། ད་ལས་འགུལ་དེ་གི་རྒྱབ་ལྗོངས་གཏིང་རིང་པོ་སོང་བ་ཡིན་ན། རྒྱ་ནག་དམར་པོའི་གཞུང་གི་སྒེར་གཅོད་གཅིག་སྡུད་ཀྱི་འོག་ལ་ལོ་བཅུ་ཕྲག་མང་པོ་ལ་རྒྱ་ནག་མི་མང་དཀའ་སྡུག་དང་བཤུ་གཞོག་བྱུང་བ་གི་ད་གང་ལྟར་སྲིད་དབང་དེ་ལ་འདོད་པ་མེད་པ་དང་། དེ་འདྲའི་གི་འདོད་པ་མེད་པའི་གི་ད་རྣམ་འགྱུར་དེ་གང་ལྟར་ད་མར་ལམ་ལ་ཁྲོམ་ལམ་ལ་མར་དོན་བྱས་ནས་ད་རྒྱལ་སྤྱིའི་ཐོག་ལ་གསལ་པོ་བྱས་ནས་དགྲ་བོའི་གི་གནད་དོན་ཅིག་ཆགས་བསྡད་པ་དང་ལས་འགུལ་གྱི་རྒྱབ་ལྗོངས་འདྲ་བོ་དེ་ད་གཙོ་བོ་དེ་རེད་དྲན་གྱི་འདུག་དེ་ནས་ལྷག་པར་དུ་རྒྱབ་ལྗོངས་ཀྱི་ནང་ལོགས་ལ་ད་ཡ་89་ལོ་གི་གནམ་བདེ་སྒོ་མོ་ཆེ་གི་རང་དབང་དམངས་གཙོ་གི་སློབ་མའི་ལས་འགུལ། དེ་ག་ནང་བཞིན་ད་ཡ་ཉེ་བའི་ཆར་ལ་རྒྱ་ནག་གི་ཚོགས་ཆེན་20་པ་གི་སྔོན་ལ་ད་རྒྱ་ནག་གི་སི་ཐོན་ཟམ་ཆེན་གྱི་ཐོག་ལ་རྒྱ་ནག་གི་སྙིང་སྟོབས་ཅན་གྱི་དེ་ནས་བང་ལི་ཧྥ་ལབ་ཡག་གི་ད་ལས་འགུལ་བ་དེ་གི་རང་དབང་དམངས་གཙོ་གི་འཕྲེད་དར་འཕྱར་ནས་ལས་འགུལ་སྤེལ་བ་དེ་དང་། ཨ་ནི་ཉེ་ལམ་གང་ལྟར་ད་ཤར་ཏུར་ཀི་སི་ཐན་ད་ལྟ་རྒྱ་ནག་གི་བཙན་འཛུལ་འོག་ལ་ཡོད་པའི་གི་ཤར་ཏུར་ཀི་སི་ཐན་གྱི་ནང་ལོགས་ལ་ད་ནད་ཡམས་ལ་ཁ་གཡར་ནས་དམ་དྲག་བཀག་སྡོམ་དང་འབྲེལ་བའི་གི་འོག་ལ་ད་ཁ་སང་ཚེས་པ་24་གི་ཉིན་མོ་ལ་གང་ལྟར་ཤར་ཏུར་ཀི་སི་ཐན་གྱི་རྒྱལ་ས་ལ་ཐོག་བརྩེགས་ཁང་ཆེན་ལ་མེ་ཤོར་བྱས་ནས་ད་མི་10་གི་ཚེ་སྲོག་ཤོར་བ་དང་མི་དགུ་ལ་རྨས་སྐྱོན་ཤུགས་ཆེན་པོ་ཕོག་ཡོད་པ་དེ་དང་། ད་འབྲེལ་བ་ཡོད་པའི་ཐོག་ནས་དེ་ནས་ཧྲང་ཧའེ་ལ་རྒྱ་ནག་མི་མང་གིས་ཡུ་གུར་བ་ལ་གདུང་སེམས་མཉམ་སྐྱེད་མཚོན་ཡག་གི་ཆེད་དུ་མི་མང་ཕོན་ཆེན་པོ་འཛོམས་བྱས་ནས་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་གི་ནང་ལོགས་ལ་ད་ལས་འགུལ་བ་ཁག་ཅིག་འཛིན་བཟུང་བྱས་པ་གི་གནད་དོན་བྱུང་ཡོད་རེད། ད་གོང་གི་གནས་ཚུལ་དེ་ཚོ་ཚང་མ་ད་ད་ལྟ་པེ་ཅིན་གྱི་ཆིང་ཧྭ་སློབ་ཆེན་གཙོས་པའི་གི་སློབ་མ་གི་རང་དབང་དམངས་གཙོ་གི་ལས་འགུལ་སྤེལ་དགོས་ཡག་གི་ད་ཕུགས་ཀྱི་རྒྱབ་ལྗོངས་དང་འཕྲལ་གྱི་རྒྱུ་རྐྱེན་དང་བརྒྱུད་རིམ་དེ་ཚོ་ལ་འབྲེལ་བ་ཡོད་བསྡད་པའི་གི་ད་རང་དབང་དམངས་གཙོ་གི་ལས་འགུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ངས་དེ་དང་པོ་ད་ང་རང་གི་ངོས་འཛིན་འདྲ་བོ་དེ་ད་དེ་རིང་གཏམ་བཤད་འདི་གི་རྒྱབ་ལྗོངས་འདྲ་བོ་ཅིག་དེ་རེད། ད་རིམ་པ་དེ་དང་འབྲེལ་བ་ཡོད་པ་གཅིག་ལ་ག་རེ་ལབ་ན། བཙན་བྱོལ་ནང་ལོགས་ལ་ཉམས་ཞིབ་པ་ཁག་ཅིག་གིས་རྒྱ་ནག་མི་མང་ལ་དཔལ་འབྱོར་ཡར་རྒྱས་བྱུང་ན་དེ་ག་རང་གིས་འགྲིག་གི་ཡོད་རེད། མི་མང་གཅིག་དམངས་གཙོ་ལ་དོ་སྣང་གི་ཡོད་མ་རེད། དེ་བྱེད་དུས་ཡོད་ནི་ཅིག་ཧ་ལམ་རྒྱ་ནག་ལ་དམངས་གཙོ་ལབ་ཡ་དེ་དགོས་ཀྱི་མེད་པ་དང་འཚམ་པོ་མེད་པ་དང་། ཨ་ནི་དེའི་ལས་འགུལ་དེ་ཁ་ཡོད་ལག་ཡོད་ཀྱི་ཡིད་ད་ཡོང་གི་མ་རེད་ལབ་ནས་ད་དེ་འདྲ་གི་དབྱེ་ཞིབ་ལབ་ན་འདྲ་འགྲེལ་བཤད་རྒྱག་དེ་ཉིད་རེད་ཅིག་ཡོད་རེད། ད་སྐད་ཆ་དེ་ཚོ་ཏག་ཏག་བསྡད་མེད་པ་དེ་ད་དེ་རིང་གི་ལས་འགུལ་དེ་ཚོ་གི་ཁོ་རང་བཞིན་གྱི་ར་སྤྲོད་ར་བ་ཅིག་ཆགས་ཀྱི་ཡོད་རེད། དེ་རིམ་པ་གཅིག་རེད། དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་ད་ད་ལྟ་རྒྱ་ནག་ནང་ལོགས་ལ་རང་དབང་དམངས་གཙོ་གི་ལས་འགུལ་འགྲོ་བཞིན་པ་དེ་ལ་ང་ཚོ་འགྲོ་བ་མི་གཅིག་ཡིན་པའི་ཆ་ནས། ཁོ་ང་ཚོའི་དགྲ་ཡིན་མིན་ལ་མ་ལྟོས་པའི་འགྲོ་བ་མི་གི་རང་དབང་དང་བདེ་སྐྱིད་ལ་གདུང་སེམས་མཉམ་སྐྱེད་དགོས་ཡ་དེ་འགྲོ་བ་མི་གི་བཟང་སྤྱོད་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ལས་རྒྱ་ནག་གི་དམངས་གཙོ་གི་ལས་འགུལ་དང་། ང་ཚོ་གི་བོད་དོན་འཐབ་རྩོད་ཀྱི་ལས་འགུལ་གྱི་ཁྱད་པར་དེ་ཡང་ང་ཚོ་གི་གསལ་པོ་ཧ་གོ་དགོས་པ། གསལ་པོ་ཧ་གོ་བའི་ཐོག་ནས་དེའི་བར་ལ་རྩ་འཛིན་དང་རྩ་དོན་འདྲ་བོ་དེ་མ་འཕྲོག་པ་དགོས་ཡ་དེ་ཡང་ང་ཚོ་གི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། བཙན་བྱོལ་ནང་ལོགས་ལ་ རྒྱ་ནག་གི་དམངས་གཙོ་དོན་གཉེར་བ་ད་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་དམངས་གཙོ་དོན་གཉེར་བ་དང་དམངས་གཙོ་དོན་གཉེར་གྱི་མིང་འཁྱེར་བསྡད་མཁན་གྱི་རྒྱ་མི་དེ་ཚོ་མཉམ་དུ་ད་བཙན་བྱོལ་གཞུང་དང་དེ་ནས་ཚོགས་པ་དང་མི་སྒེར་དེ་འདྲ་གི་མཉམ་ལས་རྒྱུན་རིང་པོ་བྱས་ཡོད་རེད། མཉམ་ལས་མང་པོ་བྱས་ཡོད་རེད། དེ་འདྲ་གི་མཉམ་ལས་བྱེད་པའི་གི་སྐབས་དང་ལྷག་པར་དུ་དེ་འདྲ་གི་ཅིག་ལས་འགུལ་སྤེལ་བསྡད་མཁན་གྱི་ཚོགས་པ་སྡེ་ཁག་ཁག་ཅིག་གི་ལས་འགུལ་སྤེལ་བའི་གི་སྐབས་དང་སྐད་ཆ་བཤད་སྟངས་དེ་ཚོ་ལ་དོ་སྣང་བྱེད་བསྡད་པའི་སྐབས་ལ་ང་ལ་ཅིག་སེམས་འཚབ་འདྲ་བོ་ཅིག་ག་རེ་བྱུང་སོང་ལབ་པ་ཡིན་ན། རྒྱ་ནག་གི་དམངས་གཙོ་དོན་གཉེར་བ་མཉམ་དུ་ང་ཚོ་གི་ལས་འགུལ་སྤེལ་བའི་སྐབས་ལ་ཧ་ལམ་ཁོང་ཚོ་གི་དགོས་འདུན་དང་ང་ཚོ་གི་དགོས་འདུན་གཅིག་པ་ཡིན་པ་ནང་བཞིན་གྱི་ཅིག་འགྲེལ་བཤད་དང་རྣམ་འགྱུར་ཅིག་ཡོང་གི་ཡོད་པ་དེ་ང་དོ་སྣང་འདྲ་བོ་ཅིག་བྱུང་སོང་། དེ་བློ་འཚབ་དགོས་ཡག་གི་གནད་དོན་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་ད་ད་ལྟ་འདི་རྒྱ་ནག་ནང་ལོགས་ལ་སློབ་མའི་གཙོ་བོ་བྱས་པའི་གི་ད་དམངས་གཙོ་རང་དབང་གི་ལས་འགུལ་འདི་རྒྱུན་རིང་པོ་ཕྱིན་པ་ཡིན་ན། ད་ད་དུང་ཡང་ང་ཚོ་གི་བཙན་བྱོལ་ནང་ལོགས་ནས་གཞུང་དང་ཚོགས་པ་སྡེ་ཁག་གིས་རྒྱ་ནག་གི་དམངས་གཙོ་དོན་གཉེར་བ་དེ་ཚོ་དང་མཉམ་དུ་མཉམ་ལས་ཀྱི་ལས་འགུལ་ད་མང་པོ་ཡོང་མདོག་ཁ་བོ་རེད། དེ་འདྲའི་ཡོང་བའི་གི་སྐབས་ལ་ད་ཅིག་ག་རེ་ལབ་དགོས་རེད། ཁོང་ཚོ་དང་མཉམ་དུ་ང་ཚོ་གི་མཉམ་ལས་བྱས་ན་འགྲིག་གི་ཡོད་རེད། ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ཁོང་ཚོ་གི་ད་ཁ་གཏད་བཅག་ས་དེ་ད་ལྟའི་གི་རྒྱ་ནག་དམར་པོའི་གཞུང་དེ་ཆགས་བསྡད་ཡོད་རེད། ང་ཚོ་གི་ཁ་གཏད་བཅག་ས་དེ་ཡང་རྒྱ་ནག་གཞུང་། ང་ཚོའི་རྒྱལ་ཁབ་བཙན་འཛུལ་བྱེད་མཁན་བཙན་བཟུང་བྱེད་མཁན་དེ་ཡང་ཨ་ནི་རྒྱ་ནག་གཞུང་ཆགས་ཡོད་པའི་ཆ་ནས་ང་ཚོ་ཐུན་མོང་གི་ད་ཁ་གཏད་བཅག་ས་དེ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཐུན་མོང་གི་ཁ་གཏད་དེ་ལ་ཐུན་མོང་གི་ཨ་ནི་མཉམ་ལས་བྱེད་བྱས་ནས་ངོ་རྒོལ་སྤེལ་བ་ཡིན་ན་དེ་འགྲིག་གི་ཡོད་རེད། ཡིན་ན་ལས་མཉམ་ལས་བྱེད་བྱས་ནས་ལས་འགུལ་སྤེལ་བའི་སྐབས་ལ་ང་ཚོ་གི་རྩ་དོན་གྱི་ག་རེ་ལབ་དགོས་རེད། ད་མངོན་འདོད་དེ་ཁྱད་པར་ཡོད་པ་དེ་གསལ་པོ་ཞེ་པོ་ཅིག་སོ་སོ་གི་ངོས་འཛིན་དགོས་པ་མ་ཟད། ཁོང་ཚོ་དང་མཉམ་དུ་མཉམ་ལས་བྱེད་པའི་སྐབས་ལ་ཡང་གསལ་པོ་ཤེས་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཁོང་ཚོ་གི་ལས་འགུལ་གྱི་མཐར་ཐུག་གི་དམིགས་ཡུལ་དེ་དེ་ག་རང་རེད། རྒྱ་ནག་ལ་རང་དབང་དམངས་གཙོ་དགོས་ཡ་དེ་རེད། ཡིན་ན་ང་ཚོ་གི་བོད་དོན་འཐབ་རྩོད་འདི་དམངས་གཙོ་གི་འཐབ་རྩོད་ཅིག་དང་དམངས་གཙོ་གི་ལས་འགུལ་ཅིག་མ་རེད། ང་ཚོ་བཙན་བྱོལ་ལུང་པ་ལ་59ལོ་ཡོང་ཡ་དེ་བོད་ལ་དམངས་གཙོ་མེད་བྱས་ནས་དམངས་གཙོ་བཙོ་ཡ་གི་ཆེད་དུ་བཙན་བྱོལ་ནང་ལ་སླེབས་རྒྱུ་ཆགས་ཀྱི་ཡོད་མ་རེད། ང་ཚོ་གི་རྒྱལ་ཁབ་ལ་དགྲ་བོ་རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱུ་མཚན་གྱིས་ང་ཚོའི་རྒྱལ་ཁབ་སླར་གསོ་དང་རང་བཙན་སླར་གསོ་བྱེད་ཡག་གི་ཆེད་དུ་བཙན་བྱོལ་ལ་སླེབས་ཡོད་དུས་ཙམ་པ་ལ་ཁོང་ཚོ་དང་མཉམ་དུ་མཉམ་ལས་བྱེད་པའི་སྐབས་ལ་ང་ཚོ་གི་དགོས་འདུན་དང་ཨ་ནི་དམིགས་ཚད་དེ་བོད་རང་བཙན་སླར་གསོ་ཡིན་པ། རྒྱ་ནག་དམར་པོ་ཡིན་ན་འདྲ། དམངས་གཙོ་ཡིན་ན་འདྲ། གང་ལྟར་རྒྱ་ནག་གིས་ང་ཚོའི་ས་ཐོག་ལ་དང་ང་ཚོའི་མགོ་ཐོག་ལ་དབང་སྒྱུར་བྱས་ན་འགྲིག་གི་མེད་པ་གི་རྣམ་འགྱུར་དེ་གསལ་པོ་ཞེ་པོ་ཅིག་བསྟན་དགོས་ཡ་དེ་ང་ཚོའི་རྩ་དོན་རེད། རྩ་འཛིན་རེད། དེ་ངས་དེ་རིང་ནན་པོ་བྱས་ནས་ཞུ་གི་ཡོད། དེ་གཅིག་རེད། དེ་ནས་དེ་རིང་གི་སྐད་ཆ་བཤད་གཙོ་བོ་འདྲ་བོ་དེ་ད་ངས་ནམ་རྒྱུན་རྩ་དོན་འཐབ་རྩོད་ཀྱི་ལས་འགུལ་ལབ་ན་འདྲ། ང་ཚོ་གི་ད་སྤྱིར་བཏང་གི་འགྲོ་བ་མིའི་འཐབ་རྩོད་ལ་གྲུབ་འབྲས་དང་ལེགས་གྲུབ་རྒྱལ་ཁ་ཅིག་ལེན་དགོས་ཀྱི་ཡོད་ན། ད་དེ་ལ་ཐབས་ལམ་གསུམ་ངེས་པར་དུ་རྩ་འཛིན་དགོས་ཀྱི་འདུག་ཟེར་ངས་ནམ་རྒྱུན་དེ་བཤད་ཀྱི་ཡོད། དེ་ག་རེ་ལབ་ན། རྩ་དོན་སྲུང་སྐྱོབ་བྱེད་ཡ། གོ་སྐབས་དམ་འཛིན་བྱེད་ཡ། མཐའ་མའི་གདམ་ག་དང་ཐག་གཅོད་མ་ནོར་བ་བྱེད་ཡ་དེ་རེད། ད་དེ་ངས་ཅིག་ད་ལྟ་བར་དུ་འཐབ་རྩོད་ལ་དབྱེ་ཞིབ་དང་། དེ་ནས་འཐབ་རྩོད་ཀྱི་ནང་ལོགས་ལ་མཉམ་ཞུགས་བྱེད་པའི་ཁྲོད་ནས་སོ་སོ་ལ་ངེས་པ་རྙེད་པའི་གི་ངོས་འཛིན་ཅིག་གི་ཐོག་ནས། ངས་དེའི་རྩ་འཛིན་ལབ་ན་འདྲ། ཐབས་ལམ་གསུམ་དེ་ཞུ་བསྡད་ཀྱི་ཡོད། དེ་གི་ད་རྩ་དོན་འཐབ་རྩོད་ཀྱི་ཐབས་ལམ་གྱི་གོ་རིམ་གསུམ་དེའི་ནང་ལོགས་ནས་ད་གོ་སྐབས་དམ་འཛིན་དང་འབྲེལ་བའི་ཐོག་ནས། ད་དེ་སྔོན་རྒྱ་ནག་གི་ནད་ཡམས་དེ་དང་པོ་འཛམ་བུ་གླིང་ལ་ཁྱབ་འགྲོ་བའི་སྐབས་ལ། ད་འདི་ནས་ཡར་བརྩིས་པའི་ལོ་གཉིས་དང་གསུམ་གྱི་གོང་ལ་རྒྱ་ནག་གི་རྒྱ་ནད་དེ་འཛམ་བུ་གླིང་ལ་ད་དང་པོ་ཁྱབ་པའི་སྐབས་ལ། དེ་ནས་ངས་སྐབས་དེ་དུས་ད་ང་ཚོ་གི་གཞུང་གི་སྲིད་སྐྱོང་དེ་སྲིད་སྐྱོང་བློ་བཟང་སེང་གེ་ལགས་རེད། སྐབས་དེ་དུས་ངས་ད་རྒྱ་ནད་ཀྱི་གོ་སྐབས་འདི་ང་ཚོས་དམ་འཛིན་བྱེད་ཀྱི་ནས་རྒྱལ་སྤྱིའི་ཐོག་ལ་རྒྱ་ནག་གིས་བོད་ལ་བཙན་འཛུལ་གདུག་རྩུབ་བྱས་པའི་གི་ནག་ཉེས་དེ་གསལ་སྟོན་དང་། བོད་པའི་གི་རང་དབང་རང་བཙན་གྱི་མངོན་འདོད་དེ་གསལ་སྟོན་བྱེད་ཀྱི་ནས་གཞུང་མང་མཉམ་རུབ་ཀྱི་ཐོག་ནས་ད་གཞུང་གི་བཀའ་སྤྱི་གཉིས་ཀྱི་ལས་འགུལ་སྣེ་ཁྲིད་དགོས་ཀྱི་འདུག་རྒྱལ་སྤྱིའི་ཐོག་ལ་ལས་འགུལ་སྤེལ་དགོས་ཀྱི་འདུག་ལབ་བྱས་ནས་ངས་དེ་དུས་བརྙན་རིམ་པ་ཁ་ཤས་ཀྱིས་བཟོས་བྱས་ནས་འབོད་སྐུལ་བྱས་པ་ཡིན་ཏེ། ང་ལས་འགུལ་བ་ཆུང་ཆུང་ཅིག་གི་སྐད་ཆ་དེ་ལ་བདག་པོ་རྒྱག་མཁན་གང་བྱུང་མ་སོང་། དེ་བདག་པོ་རྒྱག་མཁན་མ་བྱུང་བ་དེ་ང་དོན་གྲུབ་ལྷ་དར་སྒེར་ལ་བྱུང་རང་འདྲ་བ་གང་ཡོད་མ་རེད་དེ། ལོ་རྒྱུས་ཀྱི་ནང་ལོགས་ལ་མར་བལྟས་པའི་སྐབས་ལ་ང་ཚོ་གི་གཞུང་དང་དབུ་ཁྲིད་དང་མི་མང་གི་ངོས་ནས་གོ་སྐབས་དམ་འཛིན་བྱས་མེད་པའི་གི་འཐུས་ཤོར་དེ་ལོ་རྒྱུས་ནང་ལོགས་ལ་དེ་ནག་ཉེས་དེ་ང་ཚོས་འཁྱེར་དགོས་ཀྱི་རེད། སུས་འཐུས་ཤོར་གཏོང་ཡོད་པ་ཡིན་ན་ལས། ནག་ཉེས་འཁྱེར་བ་ཙམ་མ་རེད། དེ་ལས་ཀྱི་ཚབས་ཆེ་དེ་ང་ཚོ་གི་འཐབ་རྩོད་ལ་གོ་སྐབས་རྩ་ཆེན་པོ་ཅིག་དམ་འཛིན་བྱེད་ཐུབ་ཡོད་མ་རེད། དེ་ང་ཚོ་ལ་གྱོང་གུད་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་པའི་ཆ་ནས་ད་ད་ལྟའི་དུས་ཚོད་ལ་བོད་གཞུང་གི་སྲིད་སྐྱོང་གི་ཞབས་སྟེགས་ཀྱི་ཐོག་ལ་སྤེན་པ་ཚེ་རིང་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་སྤེན་པ་ཚེ་རིང་གིས་སྣེ་ཁྲིད་པའི་བཀའ་ཤག་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ད་ད་ལྟ་རྒྱ་ནག་ནང་ལོགས་ལ་སློབ་མའི་གི་རང་དབང་དམངས་གཙོ་གི་ཡར་ལངས་སྤེལ་བཞིན་པའི་གི་གོ་སྐབས་དེ་ལ་ལྟ་སྲུང་ནན་པོ་དང་དབྱེ་ཞིབ་ཞིབ་ཚགས་པོ་གི་ཐོག་ནས་དངོས་གནས་ཀྱི་གོ་སྐབས་འདི་གི་བརྒྱུད་རིམ་གི་ནང་ལོགས་ལ་རྒྱལ་སྤྱིའི་ཐོག་ལ་ཨ་ནི་བོད་ཀྱི་འཐབ་རྩོད་ཀྱི་མངོན་འདོད་དང་། གཞིས་ལུས་མི་མང་གིས་རྒྱ་ནག་གི་སྲིད་གཞུང་གི་འོག་ལ་མྱོང་བཞིན་པའི་དཀའ་སྡུག་མནར་གཅོད་དང་། ད་བོད་ཀྱི་འཐབ་རྩོད་དེ་རྒྱལ་སྤྱིའི་ཐོག་ལ་ཡང་བསྐྱར་གསལ་སྟོན་བྱེད་ཡ་དང་ཡར་སྐྱེལ་ཡ་གི་གོ་སྐབས་ཅིག་ཆགས་བསྡད་ཡོད་དུས་ཙམ་པ་འདིའི་གོ་སྐབས་དེ་རྣམ་པ་ཚོ་གིས་མ་ཤོར་བ་ཅིག་གནང་རོགས་གྱིས་ལབ་ཀྱི་ནི། ངས་སླར་ཡང་རྣམ་པ་ཚོ་གིས་བདག་པོ་རྒྱག་མིན་ལ་མ་ལྟོས་པའི་ང་རང་གི་འགན་འཁྲི་དེ་དེ་རིང་དྲ་ལམ་ནས་ཞུ་གི་ཡོད། རྣམ་པ་ཚོ་འགོ་ཁྲིད་ཚོ་གིས་བདག་པོ་རྒྱག་མིན་ལ་མ་ལྟོས་པའི་ངའི་སྐད་ཆ་འདི་ལྟ་ཉན་གྱི་མི་མང་གི་ནང་ལོགས་ནས་དངོས་གནས་ཀྱི་ང་ཚོ་ལ་ལས་འགུལ་དེ་འདྲ་ཅིག་དགོས་ཀྱི་འདུག་བསམ་ཡག་གི་ལས་འགུལ་དང་འཐབ་རྩོད་ལ་དྲན་སྐུལ་ཅིག་མ་མཐའ་ཡང་ངས་གཏོང་ཐུབ་ཡག་གི་གདེང་ཚོད་དང་རེ་བ་ཅིག་གི་ཐོག་ནས་ངས་བརྙན་དེ་བཟོ་གི་ཡོད། ད་གོ་སྐབས་དམ་འཛིན་ང་ཚོ་གི་ད་ལྟ་རྒྱ་ནག་ནང་ལོགས་ལ་འགྲོ་བཞིན་པའི་གི་ལས་འགུལ་འདི་གོ་སྐབས་དམ་འཛིན་གྱི་ཐོག་ནས། ད་ང་ཚོ་གི་མ་འོངས་པ་དངོས་གནས་ཀྱི་རྒྱ་ནག་འདི་བརྒྱུད་རིམ་འདི་འདྲ་ཅིག་གི་ནང་ལོགས་ནས་རྒྱ་ནག་གི་དམར་ཤོག་གཞུང་དེ་མགོ་རྟིང་ལོག་པ་ཡིན་ན། གོ་རིམ་དེ་ནི་རྒྱ་ནག་གི་སྲིད་གཞུང་གསར་པ་དང་རྙིང་པ་གཉིས་ཀྱི་བར་ནི་བར་མཚམས་དེ་ནི་ད་ང་ཚོ་གི་རང་དབང་རང་བཙན་དེ་བོད་ཕྱི་ནང་གཉིས་ཀ་གི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་འབོད་སྒྲ་གཅིག་གི་ཐོག་ནས་སོ་སོའི་རྒྱལ་ཁབ་དེ་སླར་གསོ་བྱེད་དགོས་དེ་གོ་སྐབས་དེ་རེད། ད་དེ་གོ་སྐབས་དམ་འཛིན་རེད། དེ་འགན་འཁྲི་རེད། དེ་ང་ཚོ་གི་མདུན་ལམ་རེད། དེའི་གོ་སྐབས་དེ་ཐེངས་མ་གཅིག་མ་གཏོགས་ཡོད་མ་རེད། ཐེངས་མ་གཅིག་ཤོར་ན་ཤོར་ཚར་བ་རེད། 2008་ཀྱི་ཨོ་ལིམ་པིག་གི་གོ་སྐབས་དེ་ངས་དེ་ཐེངས་མ་མང་པོ་ལ་ཞུ་མྱོང་། གོ་སྐབས་རྩོད་མཁན་ཚོ་གིས་གོ་སྐབས་ལེན་ཐུབ་ཡོད་རེད། གོ་སྐབས་ཤོར་མཁན་ཚོ་གིས་གོ་སྐབས་ཤོར་ཚར་བ་རེད། དེ་ནང་བཞིན་ད་དེ་རིང་གི་འདི་གོ་སྐབས་དམ་འཛིན་བྱས་པ་དང་མཉམ་དུ་རྒྱ་ནག་ནང་གི་ལས་འགུལ་འདི་གི་ཤུགས་རྐྱེན་དེ་ག་ལེ་ག་ལེ་བོད་ནང་ལོགས་ལ་ཡང་སླེབས་མི་སྲིད་པ་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་གལ་སྲིད། དེ་རིང་གི་རྒྱ་ནག་ནང་ལོགས་འགྲོ་བཞིན་པའི་ལས་འགུལ་གྱི་ཤུགས་རྐྱེན་དེ་ག་ལེ་བོད་ནང་ལོགས་ཁྱབ་བྱས་ནས་བོད་ནང་ལོགས་ལ་ཡང་བསྐྱར་བོད་དོན་འཐབ་རྩོད་དང་བོད་རང་དབང་རང་བཙན་གྱི་འཐབ་རྩོད་ཀྱི་ད་ངོ་རྒོལ་གསར་བ་ཅིག་རྦ་རླབས་གསར་བ་ཅིག་བྱུང་བ་ཡིན་ན། ཨ་ནི་སྐབས་དེ་དུས། བོད་གཞུང་གི་2008་ཀྱི་ནང་བཞིན་མ་ཡིན་པ། བོད་གཞུང་དང་བོད་ཀྱི་དབུ་ཁྲིད་ཀྱི་ངོས་ནས་གཞིས་ལུས་མི་མང་གི་མངོན་འདོད་དང་འབོད་སྒྲ་ག་རེ་ཡིན་པ་དེ་རྒྱལ་སྤྱིའི་ཐོག་ལ་གཅིག་གྱུར་གྱི་ཐོག་ནས་ཡར་སྐྱེལ་ཐུབ་ཡག་གི་ཐག་གཅོད་ཅིག་དང་གྲ་སྒྲིག་ཅིག་གནང་དགོས་ཀྱི་འདུག་ཟེར་ངས་དེ་ཞུ་གི་ཡོད། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན་2008་ལ་པེ་ཅིང་ཨོ་ལིམ་པིག་གི་སྐབས་ལ་བོད་གཞིས་བྱེས་གཉིས་ཀ་དང་ལྷག་པར་དུ་གཞིས་ལུས་མི་མང་གིས་པེ་ཅིང་ཨོ་ལིམ་པིག་གི་གོ་སྐབས་དམ་འཛིན་བྱེད་བྱས་ནས། པེ་ཅིང་ཨོ་ལིམ་པིག་ལ་ངོ་རྒོལ་དང་བོད་མིའི་ཐོབ་ཐང་དང་བོད་ཀྱི་བདག་དབང་སླར་གསོ། བོད་རང་བཙན་གྱི་མངོན་འདོད་ཀྱི་འབོད་སྒྲ་དེ་སོ་སོའི་ཚེ་སྲོག་བློས་བཏང་ནས་འཛམ་གླིང་ལ་གསལ་པོ་བྱས་ནས་བསྒྲགས་ཡོད་རེད། ཨོ་ལིམ་པིག་གི་གོ་སྐབས་དེ་ལ། བཙན་བྱོལ་ནང་ལོགས་ནས་ཡང་མི་མང་དང་ཚོགས་པ་སྡེ་ཁག་གིས་གང་ལ་གང་འཚམ་གྱི་ལས་འགུལ་སྤེལ་ཡོད་རེད། བོད་གཞུང་གི་ངོས་ནས་དངོས་གནས་ཀྱི་སྐུ་ལས་བསྐྱོན་ཡོད་རེད། ལས་འགུལ་སྤེལ་ཡོད་རེད། ཡིན་པ་ཡིན་ན་ལས་ང་ཚོ་གི་བཙན་བྱོལ་ནང་ལོགས་ནས་བོད་གཞུང་དང་བོད་ཀྱི་དབུ་ཁྲིད་ཀྱིས་པེ་ཅིང་ཨོ་ལིམ་པིག་ལ་ངོ་རྒོལ་བྱས་ཡོད་མ་རེད། བོད་རང་དབང་རང་བཙན་གྱི་ལས་འགུལ་སྤེལ་ཡོད་མ་རེད། དེ་འདྲའི་མ་བྱས་པའི་རྒྱུ་མཚན་གྱིས་གཞིས་ལུས་མི་མང་གི་འབོད་སྒྲ་དེ་བཙན་བྱོལ་ནང་ལོགས་ནས་གཅིག་གྱུར་གྱི་ཐོག་ནས་རྒྱལ་སྤྱིའི་ཐོག་ལ་ཡར་སྐྱེལ་ཐུབ་ཡོད་མ་རེད། རིགས་གཅིག་གིས་ཨོ་ལིམ་པིག་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། རིགས་གཅིག་གིས་ཨོ་ལིམ་པིག་ལ་ངོ་རྒོལ་བྱེད་ཀྱི་ཡོད་མ་རེད། རིགས་གཅིག་གིས་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་རང་བཙན་བྱེད་ཀྱི་ཡོད་རེད། རིགས་གཅིག་གིས་དབུ་མའི་ལམ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡར་སྐྱེལ་བསྡད་ཀྱི་ཡོད་རེད། བོད་ནང་ལོགས་ནས་བོད་རང་བཙན་ལབ་བྱས་ནས་སྲོག་གཏོང་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་དེ་འདྲ་བྱས་བྱས་ནས་ད་2008་ལ་གང་ལྟར་ང་ཚོ་གི་བོད་རང་བཙན་གྱི་འབོད་སྒྲ་དེ་གཅིག་གྱུར་གྱི་ཐོག་ནས་རྒྱལ་སྤྱིའི་ཐོག་ལ་ཡར་སྐྱེལ་མ་ཐུབ་པ་དེ་སྤེལ་མ་ཐུབ་པ་དེ་ཧ་ཅང་གི་བློ་ཕམ་དགོས་ཡ་གཅིག་དང་། བོད་སྤྱི་དང་བོད་ཀྱི་འཐབ་རྩོད་ལ་གྱོང་གུད་ཆེན་པོ་ཅིག་རེད། ད་དེ་གྱོང་གུད་དེ་ཕོག་ཚར་བ་རེད། ད་དེ་གྱོང་གུད་དེ་ཡང་བསྐྱར་ཁ་གསབ་བྱེད་ཡ་ཡོད་མ་རེད། ད་ད་ལྟ་གོ་སྐབས་ཅིག་ཡང་བསྐྱར་ཡོང་ཡག་གི་རེ་བ། གོ་སྐབས་ཅིག་ཡང་བསྐྱར། ད་ལྟ་ད་རྒྱ་ནག་གི་ལས་འགུལ་དེ་མུ་མཐུད་ནས་རྒྱུན་རིང་པོ་འགྲོ་བ་ཡིན་ན། ད་གོ་སྐབས་ཆེན་པོ་ཅིག་ཡོང་ཡ་ཡིན་པ་དེ་ཐག་ཆོད་ཚར་བ་རེད། ད་དེའི་གོ་སྐབས་ཀྱི་སྐབས་ལ་ང་ཚོ་བཙན་བྱོལ་གཞུང་མང་གཉིས་ཀ་གིས་བོད་རང་བཙན་གྱི་ཐོག་ལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ད་དངོས་གནས་ཀྱི་ནུས་པ་ཅིག་འདོན་ཡ་དེ་ད་གཅིག་བྱས་ན་དངོས་གནས་གོ་སྐབས་མཐའ་མ་ཡིན་སྲིད་ཀྱི་རེད། དེ་བྱེད་དུས་ཙམ་པ་ལ། ད་ང་ཚོ་གི་རིགས་གཅིག་གིས་བཤད་ཀྱི་ཡོད་རེད་བ། རྒྱ་ནག་དེ་དམངས་གཙོ་ཆགས་སོང་བ་ཡིན་ན་ཧ་ལམ་ང་ཚོའི་འཐབ་རྩོད་དེ་ལས་སླ་པོ་ཞེ་པོ་ཅིག་ཆགས་ཀྱི་རེད་བཤད་ཀྱི་ཡོད་རེད་བ། ད་ཕྱོགས་ཁ་ཤས་ནས་ལས་སླ་རུ་འགྲོ་གི་ཡོད་ཀྱི་རེད་དེ། རྒྱལ་སྤྱིའི་རྒྱབ་སྐྱོར་གྱི་ངོས་ནས་བཤད་པ་ཡིན་ན། རྒྱ་ནག་དམངས་གཙོ་ཆགས་ཚར་བའི་རྗེས་ལ། རྒྱལ་སྤྱིའི་སྡིངས་ཆ་ལ་རྒྱལ་སྤྱིའི་སྲིད་གཞུང་དང་མི་མང་གི་ངོས་ནས་རྒྱ་ནག་ལ་ཁ་གཏད་བཅག་དགོས་པ་གི་རྒྱུ་མཚན་ཆེན་པོ་ཅིག་མེད་པ་ཆགས་ཚར་བ་རེད། དེ་མེད་པ་ཆགས་པ་ནང་བཞིན་ང་ཚོ་ལ་རྒྱབ་སྐྱོར་བྱེད་ཡག་གི་རྒྱུ་མཚན་ཆེན་པོ་ཅིག་མེད་པ་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་གཅིག་བྱེད་དུས་རྒྱ་ནག་དམར་ཤོག་གི་སྐབས་ལ་གདུག་རྩུབ་བཙན་གནོན་ཆེ་ཡོད་རེད་དེ། རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་དེ་ནང་བཞིན་གྱི་གོ་སྐབས་ཆེན་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་མ་འོངས་པ་ད་ལྟ་རྒྱ་ནག་ལ་འགྲོ་བཞིན་པའི་ལས་འགུལ་འདི་དམ་འཛིན་བྱེད་བྱས་ནས་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་གིས་གཞིས་ལུས་མི་མང་གི་དངོས་གནས་ཀྱི་མགྲིན་ཚབ་པ་ཅིག་བྱ་ཡ་ཡིན་ན། གཞིས་ལུས་མི་མང་གི་འབོད་སྒྲ་དེ་རྒྱལ་སྤྱིའི་ཐོག་ལ་མ་མཐའ་སྐྱེལ་ཐུབ་དགོས་ཀྱི་རེད། མ་འོངས་པ་ལ་ཡང་སྔོན་མ་ནང་བཞིན་གཞིས་ལུས་མི་མང་གི་རང་བཙན་གྱི་འབོད་སྒྲ་བསྒྲགས། ང་ཚོ་གི་རྒྱལ་སྤྱིའི་ཐོག་ལ་དབུ་མའི་ལམ་དེ་ཡར་སྐྱེལ་བསྡད་པ་ཡིན་ན། ད་དེ་ནས་ང་ཚོ་དངོས་གནས་ཁོ་རང་གྱོང་གུད་ཆེན་པོ་རེད། ད་མུ་མཐུད་ནས་ང་ཚོ་གྱོང་གུད་ནང་ལོགས་ལ་འགྲོ་གི་རེད། ང་ཚོའི་དབུ་ཁྲིད་དང་གཞུང་དང་མི་མང་ཚང་མ་གི་གཅིག་གྱུར་གྱི་བོད་རང་བཙན་གྱི་འབོད་སྒྲ་དང་མངོན་འདོད་དེ་རྒྱལ་སྤྱིའི་ཐོག་ལ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། དེ་ཡོང་ཡ་ལ་གཞུང་དང་མི་མང་ཚང་མ་གཅིག་གྱུར་གྱི་བོད་རང་བཙན་གྱི་ལངས་ཕྱོགས་ཀྱི་ཐོག་ལ་སླར་ཡང་གོམ་པ་རྒྱག་དགོས་ཀྱི་རེད། མདོར་བསྡུས་ན་བོད་གཞུང་གི་ལངས་ཕྱོགས་དེ་རང་བཙན་གྱི་ཐོག་ལ་ད་ཡང་བསྐྱར་ཕེབས་ཡག་གི་ད་དུས་ཚོད་དེ་རྦད་དེ་མཐའ་ལ་སླེབས་འགྲོ་གི་འདུག་ངས་དེ་སྔོན་ཡང་ལབ་པ་ཡིན། ངས་སྔོན་མ་ཡིན་ན་ལས་བོད་གཞུང་གི་ལངས་ཕྱོགས་དེ་རང་བཙན་གྱི་ཐོག་ལ་བསྒྱུར་དགོས་ཀྱི་འདུག་ལབ་བྱས་ནས་ང་དོན་གྲུབ་ལྷ་དར་དམ་ཉམས་རེད་ཟེར་ཡ་ལ་སོགས་པ། རྡ་རམ་ས་ལ་ནས་ཐབས་སྣ་ཚོགས་པ། བརྒྱུད་ལམ་སྣ་ཚོགས་པ། རིམ་པ་སྣ་ཚོགས་པ་གི་ཐོག་ནས་ང་དོན་གྲུབ་ལྷ་དར་ནག་པོ་བཟོ་ཡག་གི་ཐབས་ཤེས་ལན་མང་པོ་བྱས་སོང་། ཡིན་པ་ཡིན་ན་ལས་བོད་རང་བཙན་དེ་ད་ལྟ་བར་དུ་མདོ་དབུས་ཁམས་གསུམ་ཀ་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཁྲི་ཚོ་འབུམ་ཚོ་མང་པོ་གི་རེ་བ་དང་ཁ་ཆེམས་ཡིན་པའི་རྒྱུ་མཚན་གྱིས། དེ་བོད་ཀྱི་མདུན་ལམ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ངས་བོད་རང་བཙན་བཤད་བྱས་ནས། སྔོན་མ་ཡིན་པ་ཡིན་ན་ལས་ངས་བོད་རང་བཙན་བཤད་བྱས་ནས་ང་དོན་གྲུབ་ལྷ་དར་ནག་པོ་བཟོས་པ་རེད། དེ་ལ་ང་བློ་ཕམ་ཡོད་མ་གཏོགས་འགྱོད་པ་ཏིལ་འབྲུ་ཙམ་ཡང་མེད། བློ་ཕམ་དེ་ང་རང་གི་བྱེད་སྟངས་ནོར་བའི་གི་བློ་ཕམ་མ་རེད་ད། བོད་པ་གཅིག་གིས་བོད་རང་བཙན་དགོས་ཀྱི་འདུག་ལབ་བྱས་ནས་སྐད་ཆ་བཤད་པ་དེ་དམ་ཉམས་རེད་ལབ་བྱས་ནས་ཞྭ་མོ་ནག་པོ་ཅིག་གཡོག་བྱས་ནས། རྐང་པ་ནས་མར་འཐེན་ཡ་མགོ་ནས་མར་མནན་ཡ་བྱེད་ཡ་དེ། བོད་པ་གི་ངོས་ནས་བོད་དོན་གྱི་ཐོག་ལ་དེ་དངོས་གནས་ང་ཚོ་གི་གྱོང་གུད་ཅིག་རེད། ངོ་ཚ་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་བློ་ཕམ་ཡོད་མ་གཏོགས་ང་རང་གིས་བོད་རང་བཙན་བཤད་པ་དེ་ལ་འགྱོད་པ་ཏིལ་འབྲུ་ཙམ་ཡང་མེད། དེ་ང་ནག་པོ་བཟོས་པ་དེ་ལ་ང་འགྱོད་པ་མེད། ངས་དེ་ཞུ་གི་ཡོད། དེ་རིང་ཡིན་པ་ཡིན་ན་ལ་ངས་སླར་ཡང་བོད་གཞུང་གི་ལངས་ཕྱོགས་དེ་རང་བཙན་གྱི་ཐོག་ལ་ད་ཕེབས་དགོས་ཀྱི་འདུག་དེའི་དུས་ཚོད་དེ་ད་མཐའ་ལ་སླེབས་བཞག་ཟེར་ངས་བཤད་ཡག་གི་སྐད་ཆ་འདི། མདོར་བསྡུས་ན་བོད་གཞུང་དང་དབུ་ཁྲིད་དང་མི་མང་ཚང་མ་བོད་རང་བཙན་གྱི་ཐོག་ལ་ཕེབས་དགོས་ཀྱི་འདུག་ལབ་བྱས་ནས་ངས་སྐད་ཆ་བཤད་པ་འདི་ལ་བརྟེན་བྱས་ནས་ང་ཡང་བསྐྱར་དམ་ཉམས་རེད་ལབ་བྱས་ནས་ང་ཤི་དུས་དམྱལ་བ་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན་ལས་ང་འགྱོད་པ་ཏིལ་འབྲུ་ཙམ་ཡང་མེད་ཟེར་ངས་དེ་དེ་རིང་གསལ་པོ་བྱས་ནས་ལབ་ཀྱི་ཡོད། དེ་ནས་སྤྱིར་བཏང་རྒྱལ་ཁབ་དགྲ་ཡི་ལག་པ་ལ་ཚུད་ནས་མི་ཡུལ་ས་མཐའ་ལ་སྦར་མོ་གང་མ་གཏོགས་མེད་འཇོག་གི་ང་ཚོ་བོད་པ་འདི་རྡོག་རྩ་གཅིག་སྒྲིལ་དགོས་ཡག་གི་གནས་བབ་ཅིག་གི་ནང་ལོགས་ལ་ཡོད་རེད། དངོས་གནས་བྱས་པ་ཡིན་ན། ཡིན་ན་ལས་ད་ལྟ་བར་ལ་བཙན་བྱོལ་བོད་མི་གི་མི་ལོ་60་ལྷག་གི་ལོ་རྒྱུས་ལ་མར་བལྟས་པ་ཡིན་ན། ཧ་ཅང་གི་ཡིད་སྐྱོ་དགོས་ཡག་དང་ངོ་ཚ་དགོས་ཡག་གི་ནོར་འཁྲུལ་མང་པོ་བྱུང་འདུག་དེ་ཚོ་བསམ་ཡོང་ཡིན་གྱི་སྐབས་ལ་དངོས་གནས་ཀྱི་བོད་འདི་དངོས་གནས་ལས་ངན་པ་ཅིག་རེད་འདུག་ཐེངས་མ་མང་པོ་བསམ་མྱོང་། ང་འདྲ་བོ་བྱས་ན། ང་བཙན་བྱོལ་ནང་ལོགས་ལ་སླེབས་ནས་མི་ལོ་20་ལྷག་ཙམ་འགྲོ་གི་འདུག་ང་རང་རང་གི་མིག་གི་མདུན་ལ་བཙན་བྱོལ་སྤྱི་ཚོགས་འདིའི་ནང་ལོགས་ལ་ཐེ་ཝན་གྱི་ཕོགས་ཟ་མཁན་རེད་མ་རེད་ལབ་ནས་དབྱེ་བ་སྤེལ་སོང་། ལྷ་རེད་དང་འདྲེ་རེད། ལྷ་བསྟེན་མཁན་རེད་དང་འདྲེ་བསྟེན་མཁན་རེད་ལབ་ནས་དབྱེ་བ་སྤེལ་སོང་། དུམ་བུ་ཕྱིན་སོང་། དབུ་མ་དང་རང་བཙན་གྱི་དབྱེ་བ་སྤེལ་ནས་དུམ་བུ་ཕྱིན་སོང་། དེ་ག་ནང་བཞིན་ད་བློ་བཟང་སེང་གེ་གི་ཤོག་ཁག་དང་སྤེན་པ་ཚེ་རིང་གི་ཤོག་ཁག་ལབ་བྱས་ནས་ད་དབྱེ་བ་དང་དུམ་བུ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་གི་ད་རྩོད་པ་རྒྱུན་མ་ཆད་པ་བྱས་ནས་བྱུང་སོང་། ངས་རེ་ཕར་ལྟ་བསྡད་པའི་སྐབས་ལ། དེ་འདྲའི་གི་རྩོད་པ་རྒྱུན་མ་ཆད་པའི་ནང་ལོགས་ལ། ང་རང་སྒེར་ལ་འདྲ་བོ་ཡིན་ན་ལས་མི་ཚེ་གི་དངོས་གནས་ཀྱི་རིན་ཐང་ལ་བློ་ཕམ་དགོས་ཀྱི་གནས་ཚུལ་མང་པོ་བྱུང་སོང་། དེ་བས་ཀྱང་བོད་སྤྱི་བ་ལ་དངོས་གནས་ཀྱི་བོད་འདི་ལས་ངན་རེད་བསམ་པ་གི་བློ་ཕམ་གྱི་གནས་ཚུལ་མང་པོ་བྱུང་མྱོང་། ད་དེང་སང་ཛ་དྲག་ཤོས་དང་ད་ད་ལྟ་འགྲོ་བཞིན་པ་དེ་བློ་བཟང་སེང་གེ་གི་ཤོག་ཁག་དང་སྤེན་པ་ཚེ་རིང་ཤོག་ཁག་གི་རྩོད་པ་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོ་ཤོག་ཁག་གཉིས་ཀྱིས་2016་ནས་རྩིས་བརྒྱབ་སོང་། ལྷག་པར་དུ་སྤེན་པ་ཚེ་རིང་དོན་གཅོད་ནས་མར་ཕུད་པ་ནས་ཁྱེད་ཚོ་ཤོག་ཁག་གཉིས་རྩོད་པ་མཚམས་མ་བཞག་པ་བྱེད་ཀྱི་ནི་ད་ད་ལྟ་ཡང་རྩོད་པ་བརྒྱབ་བསྡད་ཀྱི་ཡོད་རེད། མགོ་མཐོ་ས་ནས་དམའ་ས་བར་ལ་ང་ཚོས་དུས་རྒྱུན་དུ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་རེད་བཤད་ཀྱི་ཡོད་རེད། དེ་བློ་བཟང་སེང་གེའི་ཤོག་ཁག་དང་སྤེན་པ་ཚེ་རིང་གི་ཤོག་ཁག་གཉིས་ཀ་གིས་བཤད་ཀྱི་ཡོད་རེད། སྔོན་མ་ང་ཚོ་རང་བཙན་རྩོད་མཁན་ཚོ་གིས། རང་བཙན་བསམ་མཁན་ཚོ་གིས། རང་བཙན་ལ་རེ་བ་བརྒྱབ་བསྡད་མཁན་ཚོ་གིས་ད་དབུ་མའི་ལམ་དེ་མཚམས་འཇོག་བྱེད་ཀྱི་ནི་ཚང་མ་གིས་རང་བཙན་རྩོད་དགོས་ཀྱི་འདུག་ལབ་ཀྱི་ནི་རྒྱུ་མཚན་བཤད་པའི་སྐབས་ལ། སྤེན་པ་ཚེ་རིང་གི་ཤོག་ཁག་གིས་ ག་རེ་ལབ་གི་ཡོད་རེད་ཟེར་ན། ཁྱེད་རང་ཚོ་ཁ་ནང་ལ་མ་བསྐོར་ནས་ཁ་ཕར་རྒྱ་ལ་བསྐོར་བྱས་ནས་རྩོད་པ་རྒྱབ་དགོས་རེད་ལབ་བྱས་ནས་ང་ཚོ་ལ་ཁ་ཏ་ལབ་ཙ་བྱེད་བྱས་ནས་ང་ཚོ་རང་བཙན་གྱི་སེམས་གཏམ་ལབ་ན་ར་ང་ཚོའི་རང་བཙན་གྱི་སྐད་ཆ་དེ་འགོག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ངས་དེ་རིང་ཁྱེད་རང་ཚོ་ལ་རེ་བ་དང་སློབ་གསོ་རྒྱག་ཡ་གཅིག་ལ། ད་ལྟ་རྒྱ་ནག་ནང་ལོགས་ལ་སློབ་མས་སྣེ་ཁྲིད་པའི་ངོ་རྒོལ་ཡར་ལངས་ཀྱི་གོ་སྐབས་རྩ་ཆེན་པོ་འདིའི་དུས་ཚོད་ལ། ད་ཁྱེད་རང་ཚོ་སྤེན་པ་ཚེ་རིང་གི་ཤོག་ཁག་ཡིན་ན་འདྲ། བློ་བཟང་སེང་གེ་གི་ཤོག་ཁག་ཡིན་ན་འདྲ། ཁྱེད་རང་ཚོ་ཕྱོགས་གཉིས་ཀ་གི་ནང་ཁུལ་ལ་བཙུགས་བཞག་ཡ་དེ་གནས་སྐབས་ཅིག་ལ་མཚམས་བཞག་ནས། ཁ་ཕར་རྒྱ་ནག་ལ་བསྐོར་བྱས་ནས་ཁྱེད་རང་ཚོས་ང་ཚོ་ལ་ཚུར་ནམ་རྒྱུན་བཤད་ཡ་དེ་ངས་བཤད་ཀྱི་ཡོད་ད། རྒྱལ་སྤྱིའི་ཐོག་ལ་རྒྱ་ནག་གི་ནག་ཉེས་དང་བོད་རང་བཙན་གྱི་མངོན་འདོད་དེ་དྲ་རྒྱ་གི་བརྒྱུད་ལམ་གྱི་ཐོག་ནས་གསལ་པོ་བཟོ་རོགས་གྱིས་ལབ་ཀྱི་ཡོད། རེད། ནང་ཁུལ་ལ་རྩོད་པ་རྒྱག་ཆོག་གི་རེད། དེ་དམངས་གཙོ་གི་གྲུབ་ཆ་ཅིག་རེད། རྩོད་པ་རྒྱག་པ་ཙམ་གྱིས་ངས་སྡུག་ཅག་རེད་རྩ་བ་ཉིད་ནས་བཤད་ཀྱི་མེད། གཞུང་དང་དབུ་ཁྲིད་ལ་སྐྱོན་བརྗོད་བྱེད་ཆོག་གི་མ་རེད་ལབ་ནས་ངས་བཤད་ཀྱི་མེད། ཡིན་ན་ལས་ནང་ཁུལ་ལ་རྩོད་པ་བྱེད་པའི་གི་བརྒྱུད་རིམ་གྱི་ནང་ལོགས་ནས། ནང་ཁུལ་གྱི་རྩོད་པ་གཅིག་པུ་ལ་མགོ་འཁོར་ནས་རྩ་དོན་མ་བརྗེད་པ་གནང་རོགས་གྱིས་ཞུ་གི་ཡོད། དེ་ང་ཚོ་གི་འགན་འཁྲི་རེད། རྩ་དོན་མ་བརྗེད་པ་བྱས་ཏེ་དེ་ང་ཚོ་ཐུན་མོང་གི་མདུན་ལམ་རེད། བོད་དེ་རྒྱ་ནག་གི་འོག་ལ་མདུན་ལམ་མེད་པ་དེ། མདུན་ལམ་ཡོང་ཡ་མེད་པ་དེ་མི་ལོ་60་70་ནང་ལོགས་ལ་གསལ་པོ་ཆགས་ཚར་རེད། ལྷག་པར་དུ་བོད་ནང་ལོགས་ལ་མི་བཅུ་ཕྲག་ཁ་ཤས་ཀྱིས་ཡར་མཉམ་དུ་འཛོམས་བྱས་ནས་ངོ་རྒོལ་བྱས་པ་ཡིན་ན་ལམ་སང་མེ་མདའ་བརྒྱབ་བྱས་ནས་དྲག་གནོན་བྱེད་ཀྱི་ཡོད་རེད། ཡིན་ན་རྒྱ་ནག་ནང་ལོགས་ལ་གང་ལྟར་ད་ལྟ་མི་བརྒྱ་ཚོ་དང་སྟོང་ཚོ་ཡར་འཛོམས་ཀྱི་ཡོད་རེད་དེ། ད་འུ་ཐུག་ནི་མི་ཤེས། ཁོང་ཚོས་མེ་མདའ་རྒྱག་གི་མ་རེད། དེ་སྔ་ཡང་བརྒྱབ་ཡོད་མ་རེད། ཉེ་བའི་ཆར་ལ་ལྷ་ས་ལ་རྒྱ་ནད་ཀྱི་རྐྱེན་པས་ཀྱི་གང་ལྟར་བཀག་སྡོམ་བྱས་པའི་གི་འོག་ལ་ལྷ་ས་ལ་བསྡད་མཁན་རྒྱ་མི་དེ་ཚོ་གི་ཡར་ལངས་བྱེད་ཀྱི་ནས་ང་ཚོ་ཕ་ཡུལ་ལ་ལོག་སྐྱོད་དགོས་ཀྱི་ཡོད་ལབ་ཀྱི་ནས་མི་བརྒྱ་ཚོ་མང་པོ་སྡེབ་ལངས་བྱས་པའི་སྐབས་ལ་མེ་མདའ་བརྒྱབ་མ་སོང་ང་རྒྱ་མིས། དེ་བོད་མི་རིགས་ལ་དེ་ག་ས་དབྱེ་འབྱེད་བྱེད་ཀྱི་ཡོད་པའི་གི་དཔང་རྟགས་རེད། དེ་བོད་མི་རིགས་ལ་རྒྱ་མིའི་འོག་ལ་བདེ་སྐྱིད་དང་མདུན་ལམ་ཡོང་ཡ་མེད་པའི་གི་དཔེ་མཚོན་རེད། མི་རིགས་དབྱེ་འབྱེད་བྱེད་ཡ་དེ་རྒྱ་ནག་དམར་ཤོག་སྲིད་གཞུང་གཅིག་པུ་མ་རེད། རྒྱ་མི་རིགས་ཁོ་རང་གི་གཤིས་ཀ་དང་རིག་གཞུང་གི་ནང་ལོགས་ལ་རྒྱ་ནག་དེ་མི་རིགས་གལ་ཆེན་པོ་ཞིག་ཡིན་པའི་གི་མི་རིགས་ཆེན་པོ་གི་འདུ་ཤེས་འོག་ནས་མི་རིགས་དབྱེ་འབྱེད་བྱེད་ཡ་དེ་རྒྱ་ནག་གི་རིག་གཞུང་དང་གོམས་གཤིས་རེད། དེ་འདྲ་ཡིན་དུས་ད་ལྟ་རྒྱ་ནག་དམར་ཤོག་གི་གཞུང་གི་འོག་ལ་བོད་མི་དང་བོད་མི་རིགས་ལ་བདེ་སྐྱིད་མདུན་ལམ་མེད་པ་མ་ཟད། མ་འོངས་པ་རྒྱ་ནག་དམངས་གཙོ་གི་སྲིད་གཞུང་གི་འོག་ལ་ཡིན་པ་ཡིན་ན་བོད་ལ་རང་དབང་རང་བཙན་མ་བྱུང་བར་དུ་བདེ་སྐྱིད་དང་མདུན་ལམ་ཡོང་ཡ་ཡོད་མ་རེད། དེ་གསལ་པོ་བྱས་ནས་ཧ་གོ་དགོས་ཀྱི་རེད། དེ་གསལ་པོ་ཧ་གོ་བའི་ཐོག་ནས་བོད་ཕྱི་ནང་གཉིས་ཀ་གི་བོད་རང་བཙན་སླར་གསོ་བྱེད་ཡ། བོད་རྒྱལ་ཁབ་སླར་གསོ་བྱེད་ཡ་གི་རྣམ་རིག་དེ་གསལ་པོ་ཅིག་དང་ཆོད་སེམས་བརྟན་པོ་ཅིག་དགོས་ཀྱི་རེད། ད་རིག་པ་གྲུང་པོ་བྱེད་ཡ་གི་དུས་ཚོད་ལ་སླེབས་ཡོད་རེད། ངས་དེ་ཞུ་གི་ཡོད། ད་ང་ཚོ་ད་དུང་ཡང་རྨོངས་འཐོམ་བྱེད་ཀྱི་ནས་རྨོངས་དད་ཀྱི་འོག་ལ་ང་ཚོ་བསྡད་མ་བཞག་པ་བྱེད་ཀྱི་ནས། ད་ང་ཚོ་རྒྱལ་ཞེན་གྱི་འདུ་ཤེས་ཀྱི་ཐོག་ནས་རྒྱལ་ཁབ་སླར་གསོ་གི་དངོས་གནས་ཀྱི་སྙིང་སྟོབས་དང་ཆོད་སེམས་དང་རྣམ་དཔྱོད་དེ་ད་བེད་སྤྱོད་གཏོང་ཡག་གི་དུས་ཚོད་ལ་བོད་པ་མི་རེ་རེ། ཚོགས་པ་སྒྲིག་འཛུགས་རེ་རེ། ཁྱིམ་ཚང་རེ་རེ་ནས་ད་དངོས་གནས་ཀྱི་ང་ཚོ་གི་དེ་འདྲ་གི་རིག་པ་སྒྲིམ་ཡག་གི་དུས་ཚོད་ཅིག་ད་སྐྱེ་གི་ནས་སླེབས་སྲིད་ཀྱི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་རང་བཙན་སླར་གསོ་བྱེད་ཡག་གི་རྣམ་རིག་གསལ་བོ་དང་ཆོད་སེམས་བརྟན་པོ་གི་ཐོག་ནས་ད་ང་ཚོ་བོད་རང་བཙན་སླར་གསོ་གི་འབོད་སྒྲ་དེ་གཅིག་གྱུར་གྱི་ཐོག་ནས་བསྒྲག་དགོས་ཀྱི་རེད། དེ་ང་ཚོ་རྩ་དོན་རེད། དེ་ང་ཚོའི་མདུན་ལམ་རེད། དེ་ང་ཚོའི་འགན་འཁྲི་རེད། དེ་ང་ཚོའི་ཡ་རབས་བཟང་སྤྱོད་རེད། དེ་ནས་ངས་བརྙན་དེ་བཟོ་བའི་སྐབས་ལ་སྐད་ཤུགས་ཆེན་པོ་དང་ཅིག་སྐད་ཆ་བཤད་སྟངས་འདྲ་ཡོད་མེད་ལ་མ་ལྟོས་པའི། སྤྱིར་བཏང་ང་དོན་གྲུབ་ལྷ་དར་དཀར་པོ་རེད་ལབ་གི་ཡོད་ན་འདྲ། ནག་པོ་རེད་ལབ་གི་ཡོད་ན་འདྲ། གཡས་དང་གཡོན། གོང་དང་འོག་ནས་འགྲེལ་བཤད་ག་རེ་རྒྱག་མིན་ལ་མ་ལྟོས་པའི། ང་རང་གི་ངོས་ནས་གླིང་གེ་སར་གྱི་སྒྲུང་ནང་ལོགས་ལ་ཡོད་པ་ནང་བཞིན། སྐེ་བྲེགས་ཀྱང་སྐེ་ཕུག་འོ་མ་ལབ་པ་ནང་བཞིན། ང་དོན་གྲུབ་ལྷ་དར་བོད་ལ་བློ་དཀར་ལྡན་མཁན་ཅིག་བོད་ལ་རེ་བ་ཤི་མ་མྱོང་མཁན་ཅིག་བོད་རང་བཙན་སླར་གསོ་གི་རེ་བ་ཤི་མ་མྱོང་མཁན་ཅིག་བོད་པའི་རྡོག་རྩ་གཅིག་སྒྲིལ་ལ་རེ་བ་ཤི་མ་མྱོང་མཁན་ཅིག་ལྷག་པར་དུ་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་ཁ་ཆེམས་རླུང་ལ་བསྐུར་མ་མྱོང་མཁན་གྱི་ང་བོད་པ་ཅིག་ཡིན་པའི་ངོས་ནས། ངས་དེ་རིང་གི་སྐད་ཆ་འདི་ང་རང་གི་གཞུང་དང་ང་རང་གི་དབུ་ཁྲིད། ང་རང་གི་ཤ་ཁྲག་གཅིག་པའི་གི་མི་མང་ཚང་མ་ལ་ང་ཚོ་ལས་དབང་དང་འགན་འཁྲི་གཅིག་པ་གི་ངོས་ནས། སྤུན་ཟླ་གི་འདུ་ཤེས་ཅིག་གི་ཐོག་ནས། གཞུང་དང་དབུ་ཁྲིད་ལ་ངོས་འཛིན་ཡོད་པའི་གི་ཐོག་ནས། གུས་བཀུར་ཡོད་པའི་ཐོག་ནས་བོད་རྒྱལ་ཁབ་སླར་གསོ་ཡོང་ཡག་གི་ཆེད་དུ་ངས་དོ་དགོང་གི་སྙིང་གཏམ་འདི་དང་རེ་སྐུལ་འདི་གསལ་འདེབས་ཀྱི་ཚུལ་དུ་ཞུ་གི་ཡོད། དེ་ནས་རྣམ་པ་ཚང་མ་བཀའ་དྲིན་ཆེ།